མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་གིས་མཛད་ནོ་གི། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི། སྟོན་པ་ཤཱཀྱ་ཐུབ་པའི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི། ལེའུ་གཉིས་པ། གཟིགས་པ་ལྔ་ནི། དུས་ལ་གཟིགས་པ། ཡུལ་ལ་གཟིགས་པ། རིགས་ལ་གཟིགས་པ། རུས་ལ་གཟིགས་པ། གང་གི་ཡུལ་བྱེད་པར་ནུས་པའི་བུད་མེད་ལ་གཟིགས་པ་ལྔའོ། དེའི་དང་པོ་དུས་ལ་གཟིགས་པ་ནི། སྔོན་དེ་བཞིན་གཤེགས་པ་རིན་ཆེན་སྙིང་པོའི་སྤྱན་སྔར། བྲམ་ཟེ་རྒྱ་མཚོའི་རྡུལ་གྱིས། རྩོད་ལྡན་ཚེ་ལོ་100་པའི་དུས་འདིར། སངས་རྒྱས་ཀྱི་མཛད་པ་སྟོན་པར་ཐུགས་དམ་བཅས་ཤིང་། དེ་བཞིན་གཤེགས་པ་མར་མེ་མཛད་ནས་བཟུང་། རྒྱལ་བ་འོད་སྲུང་གི་བར་དུ་བྱོན་པའི་སངས་རྒྱས་རྣམས་ཀྱིས་ཀྱང་དེ་ལྟར་དུ་ལུང་བསྟན་པ་ལྟར། བྱང་ཆུབ་སེམས་དཔའ་དམ་པ་ཏོག་དཀར་བས་དོན་དེ་ཐུགས་ལ་དགོངས་ཤིང་། ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཀྱང་། སྙིགས་མའི་འགྲོ་བ་མགོན་སྐྱབས་དང་བྲལ་བ་འདི་རྣམས་ཀྱི། མགོན་སྐྱབས་སུ་མྱུར་དུ་འབྱོན་དགོས་སོ་ཞེས་ཡང་ཡང་བསྐུལ་བ་ལྟར། འཛམ་བུའི་གླིང་དུ་འབྱོན་པའི་དུས་ལ་བབ་པར་གཟིགས་པའོ། ཡུལ་ལ་གཟིགས་པ་ནི། སངས་རྒྱས་འཇིག་རྟེན་དུ་འབྱོན་པ་ནི། གདུལ་བྱའི་དོན་ཁོ་ནར་འབྱོན་པ་ཡིན་ལ། གདུལ་བྱའི་གཙོ་བོ་ནི་ལྷ་དང་མི་གཉིས་ཏེ། དེ་ལ་ལྷ་ཡུལ་དུ། མཆོག་གི་སྤྲུལ་སྐུ་བྱོན་ན་ནི། མི་རྣམས་ལ་ལྷ་ཡུལ་དུ་བགྲོད་པའི་མཐུ་མེད་པས། དེ་དག་ལ་མི་ཕན་པ་དང་། ལྷ་རྣམས་ཀྱང་འདོད་པས་གཡེང་ཞིང་ངེས་འབྱུང་སྐྱེ་དཀའ་བས། སོ་ཐར་གྱི་སྡོམ་པའི་རྟེན་དུ་མི་རུང་བ་སོགས་ཀྱིས་ཕན་ཆུང་བ་དང་། ལྷ་རྣམས་ཆོས་ཉན་པའི་ཕྱིར་འཛམ་བུའི་གླིང་དུ་བགྲོད་ནུས་པའི། མིའི་ནང་ཁོ་ནར་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་པ་ཡིན་ལ། མི་ལ་ཡང་གླིང་བཞི་ལས་གླིང་གཞན་གསུམ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱང་། དབང་པོ་རྟུལ་ཞིང་ངེས་འབྱུང་ཤུགས་དྲག་པོ་སྐྱེ་དཀའ་བ་དང་། འཛམ་བུའི་གླིང་གི་མི་རྣམས་ནི་དབུལ་ཞིང་ཚེ་ཐུང་ཡང་དབང་པོ་ཤིན་ཏུ་རྣོ་བ་མང་བ་དང་། ངེས་འབྱུང་ཤུགས་དྲག་པོ་སྐྱེ་སླ་བ་དང་། ཚེ་སྟོད་ལ་བསགས་པའི་ལས་ཚེ་སྨད་ལ་སྨིན་ནུས་པའང་སྲིད་པ་དང་། འཛམ་བུའི་གླིང་གི་ཤར་ཕྱོགས་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པའི་ཞིང་ཁམས་རི་བོ་རྩེ་ལྔའི་གནས་དང་། ལྷོ་ཕྱོགས་ན་ཐུགས་རྗེ་ཆེན་པོའི་ཞིང་ཁམས་པོ་ཏ་ལའི་གནས་དང་། ནུབ་ཕྱོགས་ན་དཔའ་བོ་དང་རྣལ་འབྱོར་མ་རྣམས་ཀྱི་གནས་ཨོ་ཏྲི་ཡ་ན་དང་། བྱང་ཕྱོགས་ན་དཔལ་ཕྱག་ན་རྡོ་རྗེ་སོགས་ཉེ་བའི་སྲས་བརྒྱད་ཀྱིས་རྒྱལ་པོའི་ཚུལ་བཟུང་སྟེ་སེམས་ཅན་གྱི་དོན་བྱེད་པའི་གནས་ཤམྦྷ་ལ་རྣམས་ཡོད་ཅིང་། གཞན་ཡང་འཛམ་བུ་གླིང་གི་ཕྱོགས་དང་ཕྱོགས་མཚམས་ན། ཟུང་འཇུག་གྲུབ་པའི་དཔའ་བོ་དང་དཔའ་མོ་བཞུགས་པའི་གནས་མང་དུ་ཡོད་པས། འཛམ་བུའི་གླིང་འདིར་མདོ་དང་སྔགས་ཀྱི་བསྟན་པ་རྒྱས་པར་གྱུར་པར་དགོངས་ནས། བྱང་ཆུབ་སེམས་དཔའ་དམ་པ་ཏོག་དཀར་པོ། འཛམ་བུའི་གླིང་འདིར་སངས་རྒྱས་ཀྱི་མཛད་པ་སྟོན་ཕྱིར་འབྱོན་བཞེད་པའོ། རིགས་ལ་གཟིགས་པ་ནི། རྒྱལ་བ་རྣམ་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་པའི་ཚེ། རྒྱལ་རིགས་དང་བྲམ་ཟེའི་རིགས་གང་རུང་ཞིག་ཏུ་འཁྲུངས་ནས་སངས་རྒྱས་ཀྱི་མཛད་པ་མཛད་ཀྱི། དེ་གཉིས་ལས་རིགས་དམའ་བར་འཁྲུངས་པའི་མཛད་པ་མི་སྟོན་ནོ། དེ་ཡང་འཇིག་རྟེན་ན་རིགས་གཉིས་པོ་དེ་གང་བཙུན་པར་བྱེད་པ་དེར་འཁྲུངས་པར་མཛད་པས། དུས་འདིར་རྒྱལ་རིགས་བཙུན་པར་བྱེད་པས་ན། འཇིག་རྟེན་ཆགས་ཏེ་འཛམ་བུའི་གླིང་དུ་རྒྱལ་པོ་ཐོག་མར་བྱུང་བ་དེ་ནས་བཟུང་། གདུང་རྒྱུད་མ་ཆད་པའི་རྒྱལ་རིགས་སུ་འཁྲུངས་པར་བཞེད་ནས་དེ་ལ་གཟིགས་ཏེ། དེ་ལྟ་བུའི་རྒྱལ་རིགས་ཀྱི་གདུང་དྲི་མ་མེད་པ་ནི་ཤཱཀྱའི་རྒྱལ་པོ་ཟས་གཙང་མ་ཡིན་པར་གཟིགས་སོ། དེའི་ཚུལ་ནི། འཇིག་རྟེན་ཐོག་མར་ཆགས་པ་ན། མི་རྣམས་འོད་གསལ་གྱི་ལྷ་ལས་འཕོས་ཏེ་རྫུས་ཏེ་སྐྱེ་བ། ཁམ་ཟས་རགས་པ་ལ་མི་ལྟོས་པར་དགའ་བའི་ཟས་ཀྱིས་འཚོ་བ། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན། འཁྲིག་རྩོད་གང་ཡང་མེད་ཅིང་། འཁྲིག་པའི་འདོད་ཆགས་ཀྱང་མེད་ལ། རྫུན་དུ་སྨྲ་བ་ཡང་མེད་པར་རང་བཞིན་གྱིས་དག་པའི་ངང་དུ་གནས་པས། དུས་དེ་ལ་ནི་བསྐལ་པ་རྫོགས་ལྡན་གྱི་དུས་ཞེས་བྱའོ། དེ་ནས་བསྐལ་པ་བཟང་པོ་རིམ་གྱིས་བྲི་ནས་བདུད་རྩིའི་ཟས་ཀྱིས་འཚོ་བ་དང་། མ་རྨོས་པའི་ལོ་ཏོག་གི་འཚོ་བ་རྣམས་རིམ་གྱིས་བྱུང་སྟེ། མི་རྣམས་ཀྱི་ལུས་ཀྱི་འོད་ནུབ་ཅིང་། ལུས་ལྕི་ལ་བཤང་གཅི་དང་ལྡན་པས། ཕོ་མོའི་དབང་པོ་དོད་དེ་འཁྲིག་པ་སྤྱོད་ཅིང་། དེ་ནས་ཀྱང་བསྐལ་པ་བཟང་པོ་རིམ་གྱིས་བྲི་སྟེ། མ་རྨོས་པའི་ལོ་ཏོག་ཀྱང་མེད་པར་ས་ལ་ཞིང་རྨོས་ཏེ་འཚོ་བར་བྱེད་པ་ན། ངེད་ཀྱི་ཞིང་དང་ ཁྱོད་ཀྱིས་བྱིན་ཞེས་ཕན་ཚུན་འཁྲུག་རྩོད་དུ་འགྱུར་ཅིང་། མ་བྱིན་པར་ལེན་པ་དང་རྫུན་དུ་སྨྲ་བས་ཕན་ཚུན་འཐབ་ཅིང་རྩོད་པར་གྱུར་པ་ན། འཛམ་བུའི་གླིང་གི་མི་ཐམས་ཅད་ཀྱིས་སྤྱི་མཐུན་དུ། རྒྱལ་པོ་བསྐོས་པ་ནི་མང་བས་བཀུར་བའི་རྒྱལ་པོ་ཞེས་བྱ་བ་བྱུང་ངོ་། རྒྱལ་པོ་དེའི་བུ་འོད་མཛེས། དེའི་བུ་དགེ་བ། དེའི་བུ་དགེ་མཆོག་དེའི་བུ་གསོ་སྦྱོང་འཕགས། དེ་རྣམས་ལ་སྔོན་གྱི་རྒྱལ་པོ་ལྔ་ཟེར། གསོ་སྦྱོང་འཕགས་ཀྱི་སྤྱི་བོའི་ཤར་མིན་ལས་སྐྱེས་པ་ང་ལས་ནུ། དེ་ནས་མཛེས་པ། ཉེ་མཛེས། མཛེས་ལྡན། ཉེ་མཛེས་ལྡན། དེ་ལྔ་ནི་33མན་དང་། གླིང་བཞི་ནས་གཅིག་གི་བར་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་ལྔའོ། ཉེ་མཛེས་ལྡན་གྱི་བུ་བཟང་པོ་ནས་རྒྱལ་པོ་ས་ཡ་1་དང་46,379་འདས་པ་ན་རྒྱལ་པོ་ཀྲི་ཀྲི་བྱུང་སྟེ། རྒྱལ་པོ་ཀྲི་ཀྲིས་ནི་སངས་རྒྱས་འོད་སྲུང་ལ་བསྙེན་བཀུར་ཞིང་། སངས་རྒྱས་འོད་སྲུང་མྱ་ངན་ལས་འདས་ནས། དེའི་སྐུ་གདུང་གི་མཆོད་རྟེན་ཡང་བྱས་སོ། རྒྱལ་པོ་ཀྲི་ཀྲིས་བུ་ལེགས་སྐྱེས་ནས། རྒྱལ་པོ་100་འདས་པ་ན། གྲོང་ཁྱེར་གྲུ་འཛིན་དུ་རྒྱལ་པོ་རྣ་བ་ཅན་དུ་བྱུང་སྟེ། དེ་ལ་བུ་གོ་ཏ་མ་ཞེས་པ་རིགས་མཆོག་དང་། སྦ་ར་དྷ་ཛ་གཉིས་ལས། གོ་ཏ་མ་དྲང་སྲོང་མདོག་ནག་ལས་རབ་ཏུ་བྱུང་ནས་གྲོང་འདབ་ཏུ་གནས་པས། སྦ་ར་དྷ་ཛས་རྒྱལ་སྲིད་བསྐྱངས་སོ། དེའི་ཚེ་གོ་ཏ་མ་ཉེས་པ་མེད་པ་མི་གཡོ་ཅན་ཞིག་གི་གཡོ་ཐབས་ཀྱི་མཐུས་རྒྱལ་པོའི་ཁྲིམས་ཀྱིས་གསལ་ཤིང་ལ་བཅོམ་པ་དང་། དྲང་སྲོང་མདོག་ནག་གོ་ཏ་མའི་སྤྱི་བོར་དུས་དུས་སུ་འགྲོ་བས་བྱིན་པ་ན། དེ་མ་མཐོང་ནས་བཙལ་བ་དང་། གོ་ཏ་མ་གསལ་ཤིང་ལ་བཅོམ་པ་མཐོང་ནས། བུ་ཅི་ཡིན། རྨ་མ་བྱུང་ངམ། བདག་གི་སེམས་ཀྱི་རྨ་མ་བྱུང་བའི་བདེན་པའི་ཚིག་གིས་ཁམ་བུའི་པགས་པ་གསེར་མདོག་ཏུ་གྱུར་ཅིག་ཅེས་སྨྲས་མ་ཐག་གསེར་མདོག་ཏུ་གྱུར་ཏེ་ཡིད་ཆེས་སོ། དེ་ནས་དྲང་སྲོང་གསེར་མདོག་གིས་བསམ་པ། རྒྱལ་པོ་སྦ་ར་དྷ་ཛ་ལ་བུ་མི་འབྱུང་བས། གོ་ཏ་མ་ཤི་ན། མང་བས་བཀུར་བའི་རྒྱལ་རྒྱུད་ཆད་པར་གྱུར་ལ། དེ་ཆད་ན་འཇིག་རྟེན་སྤྱི་ལ་མི་ལེགས་སོ་སྙམ་དུ་བསམས་ནས། གོ་ཏ་མ་ལ་དྲིས་པ། ཁྱོད་ལ་བུ་སྐྱེད་པའི་ནུས་པ་ཡོད་དམ། མཁན་པོ། བདག་གཞོན་ནུ་ནས་རབ་ཏུ་བྱུང་བས་བུད་མེད་ཀྱི་རྗེས་མ་ཆོད་ན་བུ་སྐྱེད་པ་ལྟ་ག་ལ་མཆི། བུ། སྔོན་སྤྱད་པའི་ཡུལ་དྲན་པར་གྱིས་ཤིག་མཁན་པོ། གནད་ཆད་པའི་ཚོར་བས་མྱོས་ན་ཡུལ་དྲན་པ་ག་ལ་འགྱུར། དེར་རྫུ་འཕྲུལ་གྱིས་རྫི་ཆར་ཆེན་པོ་ཕབ་སྟེ། ཆར་བའི་ཐིགས་པ་ལུས་ལ་ཕོག་ཅིང་། རླུང་གྲང་མོས་རེག་པའི་སྡུག་བསྔལ་མནན་ནས། སྔོན་གྱི་ཡུལ་དྲན་པར་བྱས་ཏེ། འཁྲིག་པའི་འདོད་ཆགས་དྲན་ནས། ཁུ་བ་ཁྲག་དང་འདྲེས་པ་གཉིས་ལྷུང་ངོ་། དེ་གཉིས་སྒོ་ང་གཉིས་སུ་གྱུར་ནས། ཉི་མའི་འོད་ཟེར་གྱིས་སྨིན་པ་བརྡོལ་བ་དང་། མཆེའུ་གཉིས་བྱུང་སྟེ། དེ་དང་ཉེ་བའི་བུ་རམ་ཤིང་གསེབ་ཏུ་ཞུགས་སོ། གོ་ཏ་མ་ཉི་མའི་འོད་ཟེར་གྱིས་ཤིན་ཏུ་ཚ་ནས་ཤིའོ། དྲང་སྲོང་ཡོང་ནས་ཉེ་འཁོར་དུ་བལྟས་པས། སྒོང་སྐོགས་མཐོང་སྟེ་བཙལ་བས། བུ་རམ་ཤིང་གི་ཚལ་ན་མཆེའུ་གཉིས་འདུག་པ་དེ། དེའི་བུར་ཤེས་ཏེ་གནས་སུ་ཁྲིད་ནས། ནས་རྙེད་དེ། གསོས་པ་ཉི་མའི་འོད་ཀྱིས་སྨིན་པར་བྱས་པས་ཉི་མའི་རིགས། གོ་ཏ་མའི་བུ་ཡིན་པས་གོ་ཏ་མ། བུ་རམ་ཤིང་གི་ཚལ་ནས་རྙེད་པས་བུ་རམ་ཤིང་བ་ཞེས་མིང་བཏགས་སོ། དེ་ནས་དུས་ནམ་ཞིག་ན། རྒྱལ་པོ་སྦ་ར་དྷ་ཛ་བུ་མེད་པར་ཤི་ནས་མཆེའུ་གཉིས་རྒྱལ་སར་བོས་ཏེ། ཕུ་བོ་རྒྱལ་སྲིད་ལ་བཞག་པ་ན། དེ་ལ་ཡང་བུ་མ་བྱུང་བས། ནུ་བོ་རྒྱལ་སྲིད་ལ་དབང་བསྐུར་བས། རྒྱལ་པོ་བུ་རམ་ཤིང་བ་ཞེས་བྱ་བར་གྱུར། དེའི་ཚེ་བོད་རྒྱུད་ལ་རྒྱལ་པོ་བུ་རམ་ཤིང་བ་100་ཐམ་པ་ཡུལ་གྲུ་འཛིན་དུ་བྱུང་། དེའི་ཐ་མ་བུ་རམ་ཤིང་བ་འཕགས་སྐྱེས་པོ། དེའི་བུ་རྐང་གདུབ་ཅན། དེའི་བུ་གནས་འཇོག་སྟེ། རྒྱལ་པོ་གནས་འཇོག་འདི་ནི་ཤཱཀྱའི་རྒྱུད་ཀྱི་ཐོག་མ་ཡིན་ནོ། དེའི་བུ་ས་ཁྱིམ་སྟེ། དེ་སེར་སྐྱའི་རྒྱལ་སར་བཞག་སྟེ། སེར་སྐྱའི་རྒྱལ་པོ་ས་ཁྱིམ་འདི་ནི་སེར་སྐྱར་ཤཱཀྱའི་རྒྱལ་རྒྱུད་བྱུང་བའི་ཐོག་མ་ཡིན་ནོ། རྒྱལ་པོ་ས་ཁྱིམ་ནས་བརྒྱུད་པ་ཤཱཀྱའི་རྒྱལ་པོ་55082་སེར་སྐྱར་བྱུང་བའི་ཐ་མ་རྒྱལ་པོ་གཞི་བརྟན། དེའི་བུ་སེང་གེ་འགྲམ། ཤཱཀྱའི་རྒྱལ་པོ་སེང་གེ་འགྲམ་ལ་བུ་བཞི་བྱུང་སྟེ། ཟས་གཙང་། ཟས་དཀར། བྲེ་བོ་ཟས། བདུད་རྩི་ཟས་སོ། དེ་བཞི་ལས་རྒྱལ་པོ་ཟས་གཙང་ལ་བཙུན་མོ་བླངས་ཏེ་ཤཱཀྱའི་རྒྱལ་པོ་དབང་བསྐུར་ཏོ། རུས་ལ་གཟིགས་པ་ནི་ཡབ་ཡུམ་གཉིས་ཀ་བདུན་རྒྱུད་ཚུན་ཆད་མ་ཉམས་པ་སྐྱོན་མེད་པ་ཞིག་ལ་གཟིགས་པ་སྟེ། ཡབ་ཟས་གཙང་དང་ཡུམ་སྒྱུ་མ་ལྷ་མཛེས་གཉིས་ཀྱི་སྲས་སུ་འཁྲུངས་ཞེས་པའོ། དེ་ལ་ཡབ་ཀྱི་གདུང་རྒྱུད་ནི་བརྗོད་ཟིན་ལ། ཡུམ་ནི་ལྷས་བསྟན་གྱི་རྒྱལ་པོ་ལེགས་པར་རབ་གསལ་དང་། བཙུན་མོ་ཡུམ་བུ་ན་གཉིས་ལ་སྲས་གཅིག་དང་སྲས་མོ་གཉིས་བྱུང་སྟེ། སྲས་མོ་ཆེ་བ་ནི་སྒྱུ་འཕྲུལ་མ་སྟེ། སྒྱུ་འཕྲུལ་མ་འཁྲུངས་པའི་ཚེ་ལྟས་ཁྱད་པར་ཅན་བྱུང་ཞིང་། མིའི་བུ་མོ་ལས་འདས་པ་ཤིན་ཏུ་གཟུགས་བཟང་ཞིང་ལྟ་ན་སྡུག་པ། ལྷའི་བཟོ་བོས་བྱས་པ་ལྟ་བུ་ཞིག་བྱུང་བས་མིང་སྒྱུ་འཕྲུལ་མ་ཞེས་བཏགས། དེ་མཚན་མཁན་ལ་བསྟན་པས་མཚན་ཤིན་ཏུ་བཟང་ཞིང་། འདི་ལ་བུ་སྟོབས་ཀྱི་འཁོར་ལོས་སྒྱུར་བ་ཞིག་འབྱུང་བར་ལུང་བསྟན། དེའི་རྗེས་སུ་སྲས་མོ་ཆུང་བ་འཁྲུངས་པ་ན། འཇིག་རྟེན་ཐམས་ཅད་འོད་ཀྱིས་ཁྱབ་པ་དང་། སངས་རྒྱས་ཀྱི་མཛད་པ་12་སྟོན་པའི་སྒྲ་གྲགས་པ་སོགས་ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་བྱུང་ཞིང་། སྲས་མོ་ཆེ་བ་ལས་ཀྱང་གཟུགས་བཟང་ཞིང་མཛེས་པ། ལྷའི་བུ་མོ་ཇི་ལྟ་བ་ཞིག་བྱུང་བས་མིང་སྒྱུ་འཕྲུལ་ཆེན་མོ་ཞེས་ཀྱང་བྱ། ལྷ་མོ་སྒྱུ་འཕྲུལ་མ་ཞེས་ཀྱང་བྱ། སྒྱུ་མ་ལྷ་མཛེས་ཞེས་ཀྱང་བྱ་བར་གྲགས་སོ། དེ་མཚན་མཁན་ལ་བསྟན་པས། འདི་ལ་བུ་སྐྱེས་བུ་ཆེན་པོའི་མཚན་32་དང་ལྡན་པ་ཞིག་འབྱུང་། ཁྱིམ་དུ་བཞུགས་ན་འཁོར་ལོས་སྒྱུར་རྒྱལ་དང་། རབ་ཏུ་བྱུང་ན་རྫོགས་པའི་སངས་རྒྱས་སུ་འགྱུར་རོ་ཞེས་ལུང་བསྟན་ཏོ། དེ་ནས་རྒྱལ་པོ་ལེགས་པར་རབ་གསལ་གྱིས། ཤཱཀྱའི་རྒྱལ་པོ་སེང་གེའི་འགྲམ་ལ། བདག་ལ་བུ་མོ་ཁྱད་པར་དུ་འཕགས་པ་གཉིས་ཤིག་བྱུང་ན། འདི་གཉིས་ལས། གཞོན་ནུ་ཟས་གཙང་གི་བཙུན་མོར་གང་འོས་པ་ཞིག་བཞེས་དགོས་ཞེས་བསྐུལ་བ་ན། རྒྱལ་པོ་སེང་གེའི་འགྲམ་གྱིས། སྔོན་ལ་བུ་མོ་ཆུང་བ་སྒྱུ་མ་ལྷ་མཛེས་ཟས་གཙང་གི་བཙུན་མོར་བླངས་ཤིང་། རྗེས་སུ་ཆེ་བ་སྒྱུ་འཕྲུལ་མ་ཡང་བླངས་སོ། དེ་ནི་མཚན་མཁན་དག་གིས་ཇི་ལྟར་བསྟན་པ་ལྟར། སྒྱུ་མ་ལྷ་མཛེས་ལ་སྐྱེས་བུ་ཆེན་པོའི་མཚན་32་དང་ལྡན་པ་བྱང་ཆུབ་སེམས་དཔའ་འཁྲུངས། ཆེ་བ་སྒྱུ་འཕྲུལ་མ་ལ་བུ་སྟོབས་ཀྱི་འཁོར་ལོས་སྒྱུར་བའི་མཚན་རྟགས་དང་ལྡན་པ་དགའ་བོ་འཁྲུངས་སོ། གང་གིས་ཡུམ་བྱེད་པར་ནུས་པའི་བུད་མེད་ལ་གཟིགས་པ་ནི། སྔོན་ཡུན་རིང་པོ་ནས། དེ་བཞིན་གཤེགས་པ་འཇིག་རྟེན་འདིར་འབྱོན་པའི་ཚེ། ཡུམ་བྱེད་པར་སྨོན་ལམ་བཏབ་པ། ཡུམ་སྒྱུ་མ་ལྷ་མཛེས་ཀྱི་རིམ་དུ་སྐྱེ་བ་བཞེས་པར་བཞེད་པའོ། དེ་ལྟར་བྱང་ཆུབ་སེམས་དཔའ་དམ་པ་ཏོག་དཀར་པོས། དུས་དང་ཡུལ་དང་རིགས་དང་རུས་དང་། ཡུམ་བུད་མེད་ལྔ་ལ་གཟིགས་ནས། དགའ་ལྡན་གྱི་གཞལ་མེད་ཁང་ཁྲི་དང་། རྒྱར་དཔག་ཚད་64་ཡོད་པ་དེ་ན། ཆོས་སྟོན་པའི་གནས་རྒྱལ་མཚན་མཐོན་པོ་ཞེས་བྱ་བ་ཡོད་པས། དེར་བྱོན་ནས་བསོད་ནམས་མཆོག་གི་སེང་གེའི་ཁྲི་ལ་བཞུགས་ཏེ། ལྷའི་འཁོར་རྣམས་ལ། གྲོགས་པོ་དག་ངའི་ལུས། བསོད་ནམས་བརྒྱའི་མཚན་གྱིས་བརྒྱན་པ་ལ་ལྟོས། ཕྱོགས་བཅུ་ན་བྱང་ཆུབ་སེམས་དཔའ་ང་དང་འདྲ་བ་བགྲང་བ་ལས་འདས་པ་ལ་ཡང་ལྟོས། ཞེས་གསུངས་པ་དང་། འཁོར་དེ་དག་ཀྱང་དེའི་བྱིན་རླབས་ཀྱིས་ཕྱོགས་ཀུན་ན་བྱང་ཆུབ་སེམས་དཔའ་དགའ་ལྡན་གྱི་གནས་ན་འཁོད་པ་འདི་དང་འདྲ་བ་ཚད་མེད་པ་མཐོང་ནས་ཀྱང་ཆེད་དུ་བརྗོད་དོ། དེ་ནས་བྱང་ཆུབ་སེམས་དཔའ་དམ་པ་ཏོག་དཀར་པོས། རྗེ་བཙུན་བྱམས་པ་ལ་སོགས་པའི་དགའ་ལྡན་ན་གནས་པའི་ལྷ་རྣམས་ལ། གྲོགས་པོ་དག་གྲོགས་པོ་དང་དད་པ་ནི་ཆོས་སྣང་བའི་སྒོ་སྟེ། བསམ་པ་མི་བྱེད་པར་འགྱུར་རོ། དང་བ་ནི་ཆོས་སྣང་བའི་སྒོ་སྟེ། སེམས་རྙོག་པ་ཅན་དང་བར་འགྱུར་རོ། ཞེས་པ་ནས། ཕྱིར་མི་ལྡོག་པའི་ས་ནི་ཆོས་སྣང་བའི་སྒོ་སྟེ། སངས་རྒྱས་ཀྱི་ཆོས་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་རོ། ས་ནས་ས་འཕར་བའི་ཡེ་ཤེས་ནི་ཆོས་སྣང་བའི་སྒོ་སྟེ། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་དབང་བསྐུར་བར་འགྱུར་རོ། དབང་བསྐུར་བའི་ས་ནི་ཆོས་སྣང་བའི་སྒོ་སྟེ། མངལ་དུ་འཇུག་པ་དང་བཙས་པ་དང་མངོན་པར་འབྱུང་བ་དང་དཀའ་བ་སྤྱད་པ་དང་བྱང་ཆུབ་ཀྱི་སྙིང་པོར་འགྲོ་བ་དང་བདུད་འདུལ་བ་དང་བྱང་ཆུབ་མངོན་པར་འཚང་རྒྱ་བ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་ཡོངས་སུ་མྱ་ངན་ལས་འདས་པ་ཆེན་པོ་སྟོན་པར་འགྱུར་རོ། ཞེས་ཆོས་སྣང་བའི་སྒོ་108་རྒྱས་པར་བསྟན་ནས། རིན་པོ་ཆེའི་ཅོད་པན་མ་ཕམ་པའི་དབུ་ལ་བཅིངས་ནས། གྲོགས་པོ་དག་ཁོ་བོ་འཛམ་བུའི་གླིང་དུ་འཚང་རྒྱ་བར་འགྲོ་སྟེ། ཁྱེད་ལ་ མ་ཕམ་པས་ཆོས་སྟོན་ཏོ། ཞེས་བྱམས་མགོན་རྒྱལ་ཚབ་ཏུ་དབང་བསྐུར་ཏོ། དེ་ཚེ་རྒྱལ་པོ་ཟས་གཙང་གི་ཁྱིམ་དུ་སྔ་ལྟས་བརྒྱད་བྱུང་སྟེ། ས་གཞི་ཉམས་ཤིང་ཁྱིམ་དུ་རྡུལ་མེད་ལ་ཆག་ཆག་བཏབ་པ། སྦྲང་བུ་དང་ཕྱེ་མ་ལེབ་དང་། སྡིག་སྦྲུལ་མེད་ཅིང་མེ་ཏོག་གི་བཀྲམ་པ་དང་། ཀེང་རུས་བྱ་ཁུ་བྱུག་སོགས། ཁྱིམ་དེའི་སྟེགས་བུ་སོགས་སུ་འདུག་ནས་སྐད་སྙན་པ་སྒྲོག་པ་དང་། དེའི་ཀུན་དགའ་ར་བ་དང་སྐྱེད་མོས་ཚལ་གྱི་མེ་ཏོག་རྒྱས་པ་དང་། དེའི་རྫིང་ལ་སོགས་པ། པདྨ་འདབ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དང་ལྡན་པས་ཁེབས་པ་དང་། མར་དང་སྦྲང་རྩི་སོགས་ལོངས་སྤྱོད་ཅིང་ཟད་པར་མི་འགྱུར་བ་དང་། རོལ་མོ་རྣམས་མ་བླངས་པར་འཁྲོལ་བ་དང་། རིན་པོ་ཆེ་སྣ་བདུན་གྱི་སྣོད་རིང་བྱས་ཏེ་འབར་བ་དང་། ཉི་ཟླའི་འོད་སྲིད་ཀྱིས་ནོན་ཅིང་ལུས་སེམས་བདེ་བ་སྐྱེད་པའི་འོད་སྣང་བ་རྣམས་བྱུང་ངོ་། དེ་ནས་བྱང་ཆུབ་སེམས་དཔའ་རྒྱལ་མཚན་མཐོན་པོ་ནས་ཁང་བ་ཆེན་པོ་བསོད་ནམས་ཐམས་ཅད་ཀྱི་ཡང་དག་པར་བྱུང་བ། ནོར་བུ་དང་དཔལ་གྱི་སྙིང་པོ་ལྷ་རྣམས་ཀྱིས་ཀུན་ནས་ལྟ་ཞིང་། ཁང་བརྩེགས་གནས་ཀྱི་རྒྱན་དུ་བྱོན་ནས་དེར་བཞུགས་ཏེ། བྱང་ཆུབ་སེམས་དཔའ་དང་ལྷ་མང་པོས་བསྐོར་ཞིང་མདུན་དུ་བདར་ནས་སྤྱོད་པར་བརྩམས་སོ། དེའི་ཚེ་བྱང་ཆུབ་སེམས་དཔས་བདེ་བའི་རྒྱན་ཞེས་བྱ་བའི་འོད་ཟེར་དགུ་ལ་སོགས་པ་འོད་ཟེར་གྲངས་མེད་པ་བརྒྱ་སྟོང་ཕྲག་བཅུ་བཅས་པས། སྟོང་གསུམ་གྱི་མུན་པ་མུན་ནག་གི་སྣང་བར་བྱས་ནས། ཉི་ཟླའི་འོད་སྲིད་ཀྱིས་མནན་ཏེ། ངན་སོང་གི་སྡུག་བསྔལ་སྐད་ཅིག་དེ་ལ་ཞི་བ་དང་། སེམས་ཅན་སུ་ལ་ཡང་ཉོན་མོངས་པས་མི་གནོད་པ་དང་། སྣོད་མ་ཡིན་པ་དག་སེལ་བ་དང་། ལག་ན་རྡོ་རྗེ་ཕྱི་བཞིན་དུ་འབྲང་བ་དང་། འདུལ་བ་སྣ་ཚོགས་པ་དག་མཐོང་བ་སྣ་ཚོགས་པས་མཐོང་བཞིན་པའི་ལས་དེ་དག་ལ་སོགས་པ་དག་བྱེད་དོ། ཡུམ་ལ་ཁྱད་པར་དུ་བྱ་བའི་འོད། ཡུམ་གྱི་ཡོན་ཏན་གྱི་དཀྱིལ་འཁོར་ལས་བྱུང་བའི་སྣང་བ་ཞེས་བྱ་བའི་འོད་བ་སྤུའི་སྒོ་ཐམས་ཅད་ནས་བཀྱེ་བས། ལྷ་མོ་སྒྱུ་འཕྲུལ་གསོ་སྦྱོང་བླང་བའི་ལུས་ལ་ཞུགས་མ་ཐག་དེའི་ལུས་བདེ་ལ་འགྲོ་བ་ཐམས་ཅད་ཀྱི་ལུས་ལས་མངོན་པར་འཕགས་ཤིང་། རིམ་ནམ་མཁའི་ཁྱོན་ལྟར་ཡངས་པར་གྱུར་ཅིང་། མིའི་ལུས་ལས་མ་འདས་ལ། ཡུམ་གྱི་གློ་གཡས་པར་བྱང་ཆུབ་སེམས་དཔའ་ཡོངས་སུ་བསྐྱབས་པ་རིན་པོ་ཆེ་བཀོད་པ་ཞེས་བྱ་བ། ཙན་དན་སྦྲུལ་གྱི་སྙིང་པོ་ཁང་བུར་བརྩེགས་པ། མཛེས་ཤིང་ལྟ་ན་སྡུག་པ། གྲུ་བཞི་ཀ་བ་བཞི་བ། སྟེང་ཁང་བ་བརྩེགས་པས་བརྒྱན་པ། འཕང་དུ་བྱི་བ་བཙས་ནས་ཟླ་བ་དྲུག་ལོན་པའི་ཚད་ཙམ་པ། དེའི་ནང་ན་ཁང་བ་བརྩེགས་པ་གཉིས་དང་། དེ་བཞིན་དུ་གསུམ་པ་ཡང་དེ་དང་མ་རེག་པར་འདུག་པ། སྲ་ཞིང་བརྟན་ལ། མི་ཤིགས་པ། རེག་ན་བདེ་བ། སྔོན་པོ་མཆོག་གི་ཁ་མདོག་ཅན། འདོད་ལྷའི་གནས་ཀྱི་བཀོད་པ་ཇི་སྲིད་པ་དེར་སྣང་བ། དེའི་བྱེ་མ་སྲང་ཕྱེད་ལ་སྟོང་གསུམ་འདི་རིན་པོ་ཆེས་གང་བས་རིན་དུ་མི་ཆོག་པ། དེའི་འཁོར་ས་ན་ལྷའི་མེ་ཏོག་ལས་འདས་པའི་མེ་ཏོག་སྐྱེ་ཞིང་འདོད་པའི་ཡོན་ཏན་ལྔས་འབྱོར་བ། ཁང་བ་བརྩེགས་པ་གསུམ་པའི་ནང་ན་བྱི་བ་བཙས་ནས་ཟླ་བ་དྲུག་ལོན་པ་ལ་འཚམ་པའི་ཁྲི་ཟླུམ་པོ། ཚངས་པ་རིན་པོ་ཆེའི་གོས་ཀྱང་དེའི་འོད་ཀྱིས་མོག་མོག་པར་བྱེད་པའི་སྟེང་ན། མཆོག་གི་གདན་ལ་གོས་སྟོང་ཕྲག་བརྒྱས་བརྒྱན་ཞེས་བྱ་བ་ཕྲུགས་གཅིག་ཀྱང་ཡོད་པ་ལོངས་སྤྱོད་ཀྱི་དོན་དུ་གྲུབ་བོ། བརྒྱ་བྱིན་གྱིས་ཀྱང་ཡུམ་གྱི་གཟི་བརྗིད་སྒྲུབ་པ་དང་། ལྷུམས་གཙང་མར་བྱེད་པ་ལ་འབད་དོ། དེ་ནས་བྱང་ཆུབ་སེམས་དཔའ་དམ་པ་ཏོག་དཀར་པོ། ལྷའི་འཁོར་གྲངས་མེད་པ་དང་། མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་དང་བཅས། དགའ་ལྡན་ནས་རིམ་གྱིས་ཕེབས་ཏེ། གླང་པོ་ཆེའི་ཕྲུ་གུ། ཐད་ཀར་མཆེ་བ་དྲུག་དང་ལྡན་པའི་གཟུགས་ཀྱིས། ནམ་གྱི་གུང་ཐུན་ལ་ཡུམ་གྱི་གློ་གཡས་པ་ནས་ཞུགས་ཏེ། ཞུགས་མ་ཐག་བྱི་བ་བཙས་ནས་ཟླ་བ་དྲུག་ལོན་པའི་ཚད་ཙམ་མཚན་གྱིས་བརྒྱན་པར་གྱུར་ཏེ། ཡུམ་གྱི་གློ་གཡས་པའི་ཁང་བ་བརྩེགས་པའི་ནང་གི་ཁྲི་སྟན་ལ་སྐྱིལ་མོ་ཀྲུང་བཅས་ཏེ། ན་བཟའ་ཕྲུགས་དེ་ཡང་གསོལ་ནས། ཞིང་གི་རྡུལ་སྙེད་ཀྱི་བྱང་ཆུབ་སེམས་དཔའི་སྐལ་བ་མཉམ་པ། ཀླུའི་སྙིང་པོའི་ཁང་བ་བརྩེགས་པ་འཁོད་པ་དག་དང་ལྷན་ཅིག་ཡུམ་གྱི་རུམ་དུ་ཞུགས་སོ། བྱང་ཆུབ་སེམས་དཔའ་ཡུམ་གྱི་ལྷུམས་སུ་ཞུགས་པའི་ནུབ་མོ། སྔོན་ཞིང་དམ་པ་ལ་ཟས་ཀྱི་ཕུད་ཕུལ་བའི་རྣམ་སྨིན་ལས་བྱུང་བའི་པདྨ་ཆེན་པོས་རྒྱ་མཚོ་དང་ས་ཆེན་པོ་བསྟོད་དེ། ཞག་བདུན་ལ་ཚངས་པའི་འཇིག་རྟེན་གྱི་བར་དུ་འཕགས་པ་སྐྱེས་སོ། སྟོང་གསུམ་གྱི་བཅུད་ཇི་སྙེད་པ་པདྨ་དེ་ལ་ཟིལ་དངར་གྱིས་ཐིགས་པ་བཞིན་དུ་ཆགས་པ་དེ། ཚངས་པ་ཆེན་པོ་གཅིག་པུས་མཐོང་ནས། བཻ་ཌཱུརྱའི་སྣོད་བཟང་བོར་བླངས་ཏེ་ཕུལ་བ། བྱང་ཆུབ་སེམས་དཔས་བཞེས་ཏེ་སྐུ་ལུས་བརྟས་པར་བཤད་དོ། དེ་འགྱུ་བར་ནུས་པའི་སེམས་ཅན་ནི་གཞན་མེད་དོ། ཡུམ་གྱི་ལྷུམས་ན་བཞུགས་པའི་སྐུ། མེའི་ཕུང་པོ་ལྟ་བུར་འདུག་པས་སྣང་བས་དཔག་ཚད་ལྔའི་བར་ཁྱབ་བོ། མི་རྣམས་བྱང་ཆུབ་སེམས་དཔའ་ལྟ་བར་འོས་པ་དེ་དག་གི་མེ་ལོང་གི་ནང་དུ་གཟུགས་བརྙན་མཐོང་བ་ལྟར། ཡུམ་གྱི་ལྷུམས་ན་ཁང་བ་བརྩེགས་པའི་ནང་ན་བྱང་ཆུབ་སེམས་དཔའ་བཞུགས་པ་མཐོང་བར་གྱུར་པ་ལ། ཐོག་མར་བྱང་ཆུབ་སེམས་དཔའ་དགའ་བར་བྱེད་པའི་གསུང་སྩོལ་ལོ། དེ་ནས་ཡུམ་གྱིས་སྨྲས་པའོ། བྱང་ཆུབ་སེམས་དཔའ་ལ་ཆོས་ཉན་པའི་ཕྱིར། རྒྱལ་པོ་ཆེན་པོ་བཞི་དང་གནོད་སྦྱིན་གྱི་སྡེ་དཔོན་རྣམས་སྔ་དྲོ་ཡོང་བ་ལ། བྱང་ཆུབ་སེམས་དཔས་ཕྱག་གཡས་བརྐྱང་བའི་མཛུབ་མོ་བསྒྲེངས་ནས་སྟན་སྟོན་ཏོ། དེ་རྣམས་ཀྱང་སྟན་ལ་འཁོད་ནས་འདུག་པ་ལ་ཆོས་སྟོན་ཏེ། སླར་འགྲོ་བར་འདོད་པ་དང་ཕྱག་གཡས་པ་བརྐྱངས་ཏེ་དེ་དག་གདུང་བའི་བརྡ་སྟོན་ནོ། དེ་བཞིན་དུ་ཉི་མའི་གུང་ལ་བརྒྱ་བྱིན་ལ་སོགས་པའི་ལྷ་རྣམས་བྱུང་བ་དང་། ཕྱི་དྲོ་ཚངས་པའི་ཟིལ་དངར་གྱི་ཐིགས་པ་འདུལ་བ་དང་། ནམ་ཐུན་དང་པོ་ལ་ཕྱོགས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཡོང་བ་ལ། སྐུ་ལས་སྐྱེས་པའི་འོད་རྣམས་སེང་གེའི་ཁྲིར་སྤྲུལ་པ་ལ། དེ་དག་འཁོད་དུ་བཅུག་སྟེ། སྔར་བཞིན་ཕྱག་བརྐྱང་བསྐུམ་མཛད་དེ། ཆོས་ཀྱི་བརྡས་སྒོ་ཆེན་པོས་འགྲོ་བར་བྱེད་དོ། དེ་ལྟར་ཟླ་བ་10འི་རིང་ལ་ཡུམ་གྱི་ལྷུམས་སུ་གཞལ་མེད་ཁང་དུ་བཞུགས་ནས། ཕྱོགས་བཅུ་ནས་འདུས་པའི་བྱང་ཆུབ་སེམས་དཔའ་བགྲང་བ་ལས་འདས་པ་དག་དང་། ཚངས་པ་དང་བརྒྱ་བྱིན་དང་འཇིག་རྟེན་སྐྱོང་བ་བཞི་ལ་སོགས་པ། དཀར་ཕྱོགས་ཀྱི་ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པ། གདུལ་བྱ་གྲངས་ལས་འདས་པ་ཞིག་སྨིན་གྲོལ་ལ་བཀོད་ནས། བསྟན་པའི་དུས་ལ་བབ་པ་ན། རྒྱལ་པོ་ཟས་གཙང་མའི་སྐྱེད་མོས་ཚལ་དུ་སྔ་ལྟས་32བྱུང་སྟེ། མེ་ཏོག་ཐམས་ཅད་དང་རྫིང་གི་མེ་ཏོག་དང་། ཤིང་ལྗོན་པའི་མེ་ཏོག་ཁ་འབུས་ནས་རྒྱས་པར་གྱུར། རིན་པོ་ཆེའི་ཤིང་ལྗོན་པ་བརྒྱད་སྐྱེས། གཏེར་ཆེན་པོ་ཉི་ཁྲི་ཁ་འབུས། ཁྱིམ་གྱི་ནང་དུ་རིན་པོ་ཆེའི་མྱུ་གུ་ཐོན། སྤོས་ཆུའི་དཔལ་གྱི་དབའ་འབྲུ་མར་དྲི་ཞིམ་པས་སྦགས་པ་འཛག། གངས་རི་ལས་ཡོང་བའི་སེང་གེའི་ཕྲུ་གུ་དག་སེར་སྐྱའི་གྲོང་ཁྱེར་ལ་སྐོར་བ་བྱས་ནས་སྒོ་ན་གནས་ཀྱང་། སེམས་ཅན་ལ་འཚེ་བ་མི་བྱེད། གླང་པོ་ཕྲུ་གུ་ཐད་ཀར་500ཡོང་ནས། རྒྱལ་པོའི་རྐང་བ་ལ་སྣའི་རྩེ་མོས་སྙེགས། རྒྱལ་པོ་ཟས་གཙང་མའི་བཙུན་མོའི་འཁོར་གྱི་ཕང་བ་ནས། ཕང་བ་དག་ཏུ་ལྷའི་བྱིས་པ་དག་འགྲེ་ལྡོག། ཀླུའི་བུ་མོ་མཆོད་པའི་ཡོ་བྱད་ཐོགས་པ་ལུས་ཕྱེད་བྱུང་ནས་ནམ་མཁའ་ལ་རྒྱུ། རྨ་བྱའི་མདོངས་ཐོགས་པའི་ལྷའི་བུ་མོ་ཁྲི་ནམ་མཁའ་ལ་འཁོད། བུམ་པ་གང་བ་ཁྲི་ཡང་སེར་སྐྱ་ལ་སྐོར་བ་བྱེད། ལྷའི་བུ་མོ་སྤོས་ཆུས་རིལ་བ་སྦྲང་དཀར་ཀླུ་ལ་ཐོགས་ནས་འཁོད། ལྷའི་བུ་མོ་ཁྲི་གདུགས་དང་བ་དན་ཐོགས་ནས་འཁོད། ལྷའི་བུ་མོ་བརྒྱ་སྟོང་མང་པོ་དུང་དང་རྔ་སོགས་མགུལ་ནས་འཕྱང་སྟེ་སྡོད། རླུང་དང་རྡུལ་མི་ལྡང། ཆུ་ཐམས་ཅད་མི་འགུལ་ཞིང་མི་རྒྱུ། ཉི་ཟླ་དང་སྐར་མ་རྣམས་ནི་མི་རྒྱུ། སྐར་མ་བརྒྱད་དང་ཡང་ལྡན། ཟས་གཙང་གི་ཁྱིམ། རིན་པོ་ཆེའི་དྲ་བས་གཡོགས། མེ་ཡང་མི་འབར། ཁང་བརྩེགས་དང་རྒྱ་ཕིབས་དང་རྟ་བབས་དག་ལ་ནོར་བུ་དང་རིན་ཆེན་འབར་བ་འཕྱང་། རས་བཅོས་བུ་དང་རིན་པོ་ཆེ་སྣ་ཚོགས་ཀྱིས་མཛོད་རྣམས་གང་ནས་སྒོ་ཕྱེ། འུག་པ་ལ་སོགས་པའི་སྐད་མེད། སྙན་པའི་སྒྲ་སྐད་གྲགས། སྐྱེ་བོ་རྣམས་ཀྱི་ལུས་ཀྱི་མཐའ་རྒྱུན་ཆད། ཕྱོགས་ཐམས་ཅད་མཉམ། ལམ་གྱི་བཞི་མདོ་དང་ཚོང་འདུས་ཀྱི་གཞི་རྣམས་མེ་ཏོག་སིལ་མས་བཀྲམ། སྦྲུམ་མ་བདེ་བར་བཙའ་བར་གྱུར། སཱ་ལའི་ནགས་ཚལ་གྱི་ལྷ་རྣམས་ཤིང་གི་ལོ་མའི་ནང་ནས་ལུས་ཕྱེད་བྱུང་སྟེ་ཕྱག་འཚལ་ཞིང་གནས་པ་རྣམས་བྱུང་ངོ་། དེ་ལྟར་ལྷ་མོ་སྒྱུ་འཕྲུལ་ལུམ་བི་ནིའི་ཚལ་དུ་འབྱོན་བཞེད་པ་ན། རྒྱལ་པོ་ཟས་གཙང་དང་། ལྷས་བསྟན་གྱི་རྒྱལ་པོ་ལེགས་པར་རབ་གསལ་གཉིས་ཀས་ལུམ་བི་ནིའི་ཚལ་བྱི་དོར་བྱས་ཤིང་། རྒྱན་གྱི་ཁྱད་པར་ཐམས་ཅད་དང་། མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་བྱས་སོ། དེའི་ཚེ་ཚལ་དེར་སྔ་ལྟས་ཀྱི་སྣང་བ་ཆེན་པོ་སའི་སྟེང་གི་རིན་པོ་ཆེའི་ཁང་བཟང་ཐམས་ཅད་དུ་སྣང་བ་བྱུང་བ་དང་། རིན་པོ་ཆེའི་པད་མ་ཁ་བྱེ་བའི་འདབ་མ་ཐམས་ཅད་ལས་གཏུམ་མམ་ཞེས་པའི་སྒྲ་དང་བཅས་པའི་འོད་བྱུང་བས་ཁྱབ་པ་དང་། ཕྱོགས་བཅུའི་རྒྱལ་སྲས་རྣམས་ཀྱིས་སེམས་བསྐྱེད་པ་ནས་བྱང་ཆུབ་པའི་བར་གྱི་སྣང་བ་སོགས་ཚལ་དེར་སྔ་ལྟས་བཅུ་བྱུང་ངོ་། དེ་ནས་རྒྱལ་པོ་ཟས་གཙང་མས་རང་གི་འཁོར་རྣམས་ལ་བཀའ་བསྒོས་ཏེ། སེར་སྐྱའི་ཕོ་བྲང་ནས་ལུམ་བི་ནིའི་ཚལ་གྱི་བར་གྱི་ལམ་ཐམས་ཅད་བྱི་དོར་ལེགས་པར་བྱས་ཤིང་། དྲི་བཟང་གི་ཆུའི་ཆག་ཆག་འདབ་མ་དང་། མེ་ཏོག་སྣ་ཚོགས་བཀྲམ་པ་དང་། བུད་མེད་ཁྲི་ཕྲག་མང་བས་གླུ་དབྱངས་དང་རོལ་མོའི་བྱེ་བྲག་བསམ་གྱིས་མི་ཁྱབ་པའི་མཆོད་པ་དང་། རིན་པོ་ཆེའི་ཤིང་རྟ་ཁྲི་ཕྲག་མང་བོ་བཤམས་པ་དང་། སྲུང་མར་བསྐོས་པའི་དཔའ་བོ་ཁྲི་ཕྲག་མང་བོ་ཕྱོགས་སུ་འཁོད་པ་དང་། ཤིང་རྟ་རྣམས་རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ་སོགས་བྱས་ནས། སྒྱུ་མ་ལྷ་མཛེས་སྤྱན་དྲངས་སོ། དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཤིང་རྟའི་ནང་དུ་ཞུགས་ཏེ། ནོར་བུས་བརྒྱན་པའི་ཤིང་རྟ་འཇིག་རྟེན་སྐྱོང་བ་ཞེས་འདྲེན་ཞིང་། ལྷའི་དབང་བོ་བརྒྱ་བྱིན་ནི་མདུན་དུ་ལམ་གྱི་བྱི་དོར་བྱེད། ཚངས་པ་ནི་སྣམ་ལོགས་ནས་བསིལ་བ་གཡོ་བར་བྱེད། དཀར་ཕྱོགས་ཀྱི་ལྷ་བགྲང་བ་ལས་འདས་པ་དག་ནི། ཡུམ་གྱི་རིམ་ན་བྱང་ཆུབ་སེམས་དཔའ་ཁང་བ་བརྩེགས་པའི་ནང་ན་བཞུགས་པ་ལ། མིག་མི་འཛུམ་པར་ལྟ་ཞིང་ཕྱག་འཚལ་བ་དང་། སྨོན་ལམ་འདེབས་པར་བྱེད་ཅིང་སོང་ངོ་། དེ་ནས་ལྷ་མོ་སྒྱུ་འཕྲུལ་ལུམ་བི་ནིའི་ཚལ་དུ་ཕྱིན་ནས་ཤིང་རྟ་ལས་བབས་ཏེ། ནགས་ཚལ་ནས་ནགས་ཚལ་དུ་ཆགས། ལྗོན་པ་ནས་ལྗོན་པ་ལ་ལྟ་ཞིང་རིམ་གྱིས་སོང་བ་དང་། ས་ཕྱོགས་ཉམ་ལ་ཡངས་པ། རྩྭ་སྔོན་པོས་གང་ཞིང་རེག་ན་བདེ་བ་ན། སྔོན་གྱི་རྒྱལ་བའི་ཡུམ་གྱིས་བསྟེན་པ། གནས་གཙང་མའི་ལྷ་རྣམས་ཀྱིས་ཕྱག་བྱས་པའི་ཤིང་རིན་པོ་ཆེ་མཆོག་འོད་འབར་བ། རྩ་བ་དང་སྡོང་བུ་དང་ཡལ་ག་དང་ལོ་མ་རིན་པོ་ཆེས་བརྒྱན་པ། མི་དང་ལྷའི་མེ་ཏོག་སྣ་ཚོགས་རྒྱས་པ། སྤོས་མཆོག་གི་དྲི་དང་ལྡན་པ། གོས་ཁ་མདོག་སྣ་ཚོགས་འཆང་བའི་ལྗོན་པའི་རྒྱལ་པོ་པད་ཁ་ཞེས་བྱ་བའི་རིན་པོ་ཆེའི་ཤིང་གི་ཡལ་ག་ལ་ཕྱག་གཡས་པས་འཇུས་ནས། བྱམས་སྙིང་བྱེད་ཅིང་གནམ་དུ་གཟིགས་པ་ན། རྩིབ་ལོགས་གཡས་ནས་གསེར་གྱི་མཆོད་སྡོང་ཉི་མ་བྱེ་བའི་མདངས་དང་ལྡན་པ་གློ་བུར་དུ་ཐོན་པ་ལྟར་དུ་སྐུ་བལྟམས་སོ། དེའི་ཚེ་ནམ་མཁའ་ཐམས་ཅད་ལྷའི་མཆོད་རྫས་ཀྱིས་གང་ཞིང་། ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ལྷའི་གོས་ཀ་ཤི་ཀས་བརྒྱུས་ཏེ་བླངས། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་གཉིས་ཀྱིས་བདུད་རྩིས་མཆོད། ལྷ་དང་ལྷ་མོ་བགྲང་བ་ལས་འདས་པས་སྤོས་ཆུའི་བུམ་པ་ཐོགས་ཏེ་སྐུ་ཁྲུས་གསོལ། དེའི་ཚེ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་བྱང་ཆུབ་སེམས་དཔའི་སྐུ་ལུས་ནམ་མཁའ་ལ་བླངས་པ་ན། ང་ཐོངས་གསུངས་ཏེ། ས་ལ་ཞབས་བཞག་ནས་ཕྱོགས་བཞིར་གོམ་པ་བདུན་བདུན་བོར་ཏེ། འཇིག་རྟེན་འདི་ན་ང་ཉིད་མཆོག་གོ་ཞེས་སོགས་སེང་གེའི་སྒྲ་དབྱངས་ཆེན་པོ་སྒྲོགས་སོ། བྱང་ཆུབ་སེམས་དཔའ་སྒྱུ་མ་ལྷ་མཛེས་ཀྱི་རྩིབ་ལོགས་གཡས་པ་ནས་ན་བཟའ་དང་བཅས་བཞིན་དུ་བལྟམས་པའི་ཚེ། ཉི་མ་སྟོང་དུས་གཅིག་ཏུ་ཤར་བ་ལས་ཀྱང་ཆེས་ཆེར་གསལ་བའི་སྐུའི་འོད་ཀྱིས་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བས་ཁྱབ་པར་མཛད་ཅིང་། ས་འོག་གི་གཏིང་རྣམས་ཀྱང་སྣང་བས་ཁྱབ་ཅིང་། འོད་ཀྱི་སྣང་བ་དེ་གང་ལ་རེག་པའི་སེམས་ཅན་ཐམས་ཅད་སྐད་ཅིག་དེ་ལ་སྡུག་བསྔལ་དང་ཉོན་མོངས་པ་ཐམས་ཅད་རྒྱུན་བཅད་ཅིང་བདེ་བས་ཁྱབ་པར་མཛད་དོ། བྱང་ཆུབ་སེམས་དཔའ་ཡུམ་གྱི་རིམ་ན་ཙན་དན་གྱི་ཁང་བ་བརྩེགས་པའི་ནང་ན་བཞུགས་པའི་ཁང་བརྩེགས་དེ། མི་རྒྱུད་ཀྱི་བདག་པོ་ཚངས་པའི་ཚངས་གནས་སུ་ཁྱེར་ཏེ། ཚངས་རིས་ཀྱི་ལྷ་རྣམས་ཀྱིས་ཕྱག་དང་མཆོད་པའི་གནས་སུ་བཞུགས་སོ། དེའི་ཚེ་ཤིང་ཐམས་ཅད་ཀྱི་མེ་ཏོག་རྒྱས་ཤིང་འབྲས་བུ་ཆགས། མེ་ཏོག་གི་ཆར་བབས། ངན་སོང་གསུམ་རྒྱུན་ཆད། སེམས་ཅན་ཀུན་ལ་ཉོན་མོངས་པས་མི་འཚེ། དབང་པོ་མེད་པ་རྣམས་དབང་པོ་དང་ལྡན། ས་གཡོས་སོ། བྱང་ཆུབ་སེམས་དཔའ་བལྟམས་པ་དེས་སྐད་ཅིག་དེ་ལ་གྲོང་ཁྱེར་ཆེན་པོ་བཞིར་རྒྱལ་པོ་ཆེན་པོ་བཞི་ལ་ཡང་བུ་བཙས་ཏེ། མཉན་ཡོད་དུ་རྩིབས་ཀྱི་ཕུར་ཚང་བྱིན་གྱིས་བུ་བཙས་པ་ན། ཡུལ་པྲ་ཕབ་པ་གསལ་བ་བཞིན་དུ་སྣང་བས་དེའི་མིང་གསལ་རྒྱལ་ཞེས་དང་། རྒྱལ་པོའི་ཁབ་ཏུ་པདྨ་ཆེན་པོའི་བུ་བཙས་པ་ན། ཉི་མའི་གཟུགས་ཤར་བ་ལྟར་སྣང་ཞིང་། གཟུགས་ཅན་མའི་བུ་ཡིན་པས་གཟུགས་ཅན་སྙིང་པོ་ཞེས་དང་། ཀོ་ཤམ་བིར་དམག་རྒྱལ་བའི་བུ་བཙས་པ་ན། འཇིག་རྟེན་ཉི་མ་ཤར་བ་ལྟར་སྣང་བར་གྱུར་པས་ཤར་བ་ཞེས་དང་། འཕགས་རྒྱུད་དུ་མུ་ཁྱུད་མཐའ་ཡས་ཀྱི་བུ་བཙས་པ་ན། འཇིག་རྟེན་སྒྲོན་མེའི་སྣང་བ་ལྟ་བུར་གྱུར་པས་རབ་སྣང་ཞེས་བྱ་བར་བཏགས་ཏེ། དེ་རྣམས་རང་རང་གི་བུའི་ཡོན་ཏན་དུ་རློམ་མོ། དེའི་ཚེ་ཤཱཀྱའི་གྲོང་དུ་བཟང་ལྡན་དགའ་བོ་སོགས་རབ་500་དང་། ཤཱཀྱ་གཞན་འབུམ་ཕྲག་ལྔ་དང་། འདུན་པ་ལ་སོགས་པ་འབངས་800་དང་། གྲགས་འཛིན་མ་ལ་སོགས་པ་ཤཱཀྱའི་བུ་མོ་ཁྲི་དང་། འདུན་མ་ལ་སོགས་པ་བྲན་མོ་800་དང་། རྒྱལ་རིགས་དང་བྲམ་ཟེ་དང་ཁྱིམ་བདག་གི་བུ་མོ་20000་དང་། གསེར་གྱི་འོད་དང་ལྡན་ཞིང་མདོག་དཀར་བའི་ཆིབས་པ་བསྔགས་ལྡན་ལ་སོགས་པ་རྟའི་ཕོ་མོ་20000་དང་། གླང་པོ་ཆེ་མཆོག་ཁྲི་དང་། བ་ལང་ཕོ་མོ་6000་རྣམས་བཙས་སོ། གསེར་གྱིས་བརྒྱན་པའི་གླང་པོ་ཆེ་ཉི་ཁྲི་ནམ་མཁའ་ནས་སྒྲ་འབྱིན་ཅིང་སེར་སྐྱར་ཡོང་ལ། ཟས་གཙང་གི་མདུན་ན་མདུན་འཆར་བའི་བུ་འཆར་ཀ་ཡང་སྐྱེས་སོ། འཛམ་བུའི་གླིང་གི་དབུས་སུ་ཨ་ཤྭ་ཏའི་སྡོང་བོ་དང་། མ་དྲོས་པའི་འགྲམ་དུ་ཨུ་དུམ་བ་རའི་མེ་ཏོག་དག་ཀྱང་ཁམས་པས། གླིང་ཕྲ་མོ་རྣམས་སུ་ཙན་དན་གྱི་ཚལ་དང་། རིའི་རྩེ་མོ་རྣམས་སུ་བྱུ་རུའི་མྱུ་གུ་དག་ཐོན་པར་གྱུར་ཏོ། འབབ་ཆུ་རོ་ཧི་ཏའི་འགྲམ་དུ་ཤིང་དགེ་བའི་སྙིང་པོ་ཞེས་བྱ་བ། ཉི་མ་གཅིག་བཞིན་ཁྲི་བརྒྱ་སྐྱེ་བར་གྱུར་པ། ཉི་མ་ཤར་བ་དེ་སྲིད་དུ་སྲིན་མོས་ཀྱང་བཅད་དུ་རུང་བ། ཉི་མ་ཤར་ནས་མེས་ཀྱང་ཚིག་ཏུ་མི་རུང་བ་ཞིག་སྐྱེས་སོ། ལུམ་བི་ནིའི་ཚལ་དུ་པདྨ་སྤུངས་པ་ལྟ་བུའི་མཆོད་རྟེན་བརྩིགས་ཏེ། སྐུ་བལྟམས་པའི་མཆོད་རྟེན་དུ་གྲགས་སོ། བྱང་ཆུབ་སེམས་དཔའི་ལོངས་སྤྱོད་པའི་དོན་དུ་བཀོད་པ། དྲི་མ་མེད་པ་ལ་སོགས་པ། སྐྱེད་མོས་ཚལ་500་དང་། གཏེར་500་ཡང་བྱུང་། ཁམས་ཀྱི་རྒྱལ་ཕྲན་20000་ཡང་བྱ་འབུལ་ཞིང་འདུད་པར་གྱུར་ཏོ། དེ་ལྟར་འགྱུར་བ་ན། རྒྱལ་པོ་ཟས་གཙང་མས། བུ་འདི་བཙས་མ་ཐག་བདག་གི་འདོད་པའི་དོན་ཐམས་ཅད་གྲུབ་པས་ན། འདིའི་མིང་དོན་ཐམས་ཅད་འགྲུབ་པར་འདོགས་སོ་སྙམ་དུ་བསམས་ནས་མཚན་དེ་ལྟར་དུ་བཏགས་སོ།